ཁོ་ན་ཚོ་སྐུ་ཁམས་བཟང་། ཨ་ནི་དེ་རིང་ཁ་སང་ང་ཚོ་ནང་བསྡད་བསྡད་ཡོད་ཙང་ཨ་ནི་ཞོགས་ཀས་ཡར་བྱེད་ཡ་ལ་ཁ་ལག་ར་བཟས་ལས་ཀ་ར་བྱས། དེ་ནས་ཡང་ཉིན་གུང་ཁ་ལག་ར་བཟས་ལས་ཀ་ར་བྱས། དེ་ནས་ཡང་འདུག་བྱས་ནས་ཨ་ནི་ལྟད་མོ་བལྟས་ཨ་ནི་འདུག་མི་ཚེ་རྫོགས་འགྲོ་འདུག་བ། བྱས་ཙང་ཨ་ནི་དམིགས་བསལ་གྱི་བརྙན་ཐུང་འདི་གས་བཟོ་ཡ་མི་འདུག་ཨ་ནི་ངས་བསམ་བློ་ཞིག་བཏང་ཡིན་པ། ཨ་ནི་དམིགས་བསལ་གྱི་གས་བཟོ་ཡ་མི་འདུག་ཀླད་པ་དེ་སྟོང་པའི་བཟོ་ཞིག་འདུག་ཨ་ནི་ངས་དེ་རིང་ཁྱེད་རང་ཚོར་སྒྲུང་ཞིག་བཤད་འོ་བསམ་སོང་། ག་རེ་བྱས་ནས་ཞུས་པ་ཡིན་ན་ཡུ་ཊུབ་ནང་ལ་ངས་ཁྱེད་རང་ཚོ་ལ་ཨ་ནི་སྒྲུང་བཤད་ཀྱི་ཕལ་ཆེར་སྒྲུང་ཀློག་པའི་མ་གཞི་སོ་སོའི་ངོས་ནས་ཅིག་བཤད་མེད་པ་བྱས་ཙང་ཨ་ནི་དེ་རིང་ངས་ཁྱེད་རང་ཚོར་སྒྲུང་བཤད་འདུག་སྒྲུང་འདི་གསུང་མཁན་སུ་རེད་ལབ་ཡིན་ན་ངའི་རྨོ་ལགས་རེད་འདུག་ང་ཉི་མ་ཆུང་ཆུང་གི་དུས་རྨོ་ལགས་མཉམ་དུ་འཚར་ལོངས་བྱེད་ཀྱི་ཡོད་རེད་པ། བྱས་ཙང་ཨ་ནི་རྨོ་ལགས་ང་དགོང་དག་རྟག་པར་སྒྲུང་འདྲ་མི་འདྲ་གསུང་གི་རེད་པ། ཨ་ནི་བྱས་ཙང་དེ་རིང་ངས་རྨོ་ལགས་གསུང་རྒྱུ་གི་སྒྲུང་སྙན་ཤོས་ཅིག་ཁྱེད་རང་ཚོ་ལ་ཨ་ནི་མཉམ་སྤྱོད་བྱས་འདུག་ཁྱེད་རང་ཚོས་ཉན་འཇོག་ཀྲོང་ཀྲོང་བྱས་ནས་ང་ལ་སྐར་མ་ཁ་ཤས་ཤིག་གསན་རོགས་གནང་། དེ་ནང་བཞིན་སྒྲུང་འདི་ཨ་ནི་མ་གསན་གོང་ལ་ཁྱེད་རང་ཚོའི་གཟིམ་ཁང་གི་སྒོ་དེ་ཡག་པོ་སྐྱོན་འདུག་གས་གཟིགས་གནང་། ཨ་ནི་སྒེའུ་ཁུང་རྒྱབ་འདུག་བ་ཡང་ནག་པོ་འདི་ལངས་བསྡད་འདུག་གས་གཟིགས་གནང་། མ་གཞི་ངས་ཁྱེད་རང་ཚོར་གདོང་དྲིལ་སྒྲུང་བཤད་འདུག་ང་ཞེ་ཉེར་བྱེད་འདུག་ཨ་ནི་བྱས་ཙང་ཨ་ནི་སྒྲུང་འདི་སྙན་པོ་ཡོང་པའི་རེ་བ་ཡོད་འདུག་སྒྲུང་འདི་འགོ་བཙུགས་ཡིན་ད། གནའ་སྔ་མོ་སྔ་མོ་ལུང་པ་ཅིག་ཡོད་རེད་ས། ལུང་པ་དེ་ཡིན་པ་ཡིན་ན་ཨ་ནི་མི་ཚང་ཁ་ཤས་ཤིག་ཡོད་རེད་ས། ཡིན་ནའི་ལས་མི་ཚང་ཁ་ཤས་དེ་ཨ་ནི་ས་ཆ་གཅིག་ལ་མཉམ་དུ་ཡོད་མ་རེད་ས། དེ་དེ་བྱས་ཁང་པ་མི་ཚང་དེ་མི་ཚང་དང་པོ་དེ་བྱས་མི་ཚང་གཉིས་པ་དེ་ཕར་ཕྱོགས་དེ་བྱས་ཡང་རྒྱང་ཐག་རིང་པོ་ཅིག་ཡོད་རེད་ས། ཕལ་ཆེར་ཀི་ལོ་མི་ཊར་ལ་ནི་འགྲིག་འདུག་ཨ་ནི་2-3་གྱི་བར་ཐག་ཡོད་ས་རེད་པ་ཁོང་ཚོ་ནང་། ཨ་ནི་བྱས་ཙང་ད་ལུང་པ་དེའི་ནང་ལ་ཨ་ནི་མི་ཚང་གཅིག་ཡོད་ས་རེད་པ། མི་ཚང་གཅིག་ནང་ལོགས་ལ་ཨ་ནི་བཟའ་ཚང་གཉིས་ཡོད་ས། པ་བཀྲ་ཤིས་ལགས་དང་ཨ་ནི་ཨ་མ་སྒྲོལ་མ་ལགས་ཡོད་རེད་ས། ད་ཁོ་གཉིས་གཉིས་ཆང་ས་བརྒྱབ་ནས་ལོ་10་ཕྱིན་ཚར་བ་ས་རེད་པ། ད་གཉིས་ཀ་ལོ་40་ཙམ་སླེབས་ཚར་ས། ཡིན་ནའི་ལས་ཁོ་གཉིས་གཉིས་བར་དུ་སྤུ་གུ་གཅིག་བྱུང་ཡོད་མ་ས་རེད་པ། བྱས་ཙང་ད་པ་བཀྲ་ཤིས་ལགས་ཀྱིས་རྟག་པར་རེ་ཞིག་བསམ་བློ་བཏང་སྟེ་ཨ་ཙི་ད་ང་གཉིས་གཉིས་བུ་ཕྲུག་མེད་པ་འདི་དཀའ་ལས་རེད་ཤག་ད་ང་གཉིས་རྒན་འཁོགས་ཆགས་སོང་ན་བུ་ཕྲུག་ཅིག་མེད་པ་ཡིན་ན་ལྟ་མཁན་རག་མ་རེད་བསམ་སེམས་ཁྲལ་ལངས་ཏེ་ཡོད་ས། དེ་ནང་བཞིན་ཨ་མ་སྒྲོལ་མ་ལགས་ཡིན་པ་ཡིན་ན་རྟག་པར་ཞིག་དཀོན་མཆོག་ལ་ཡར་ཞོགས་ཀས་ཡར་ལངས་དང་ཡོན་ཆབ་ཕུལ་གསོལ་བ་སྨོན་ལམ་བཏབ་ནས་དཀོན་མཆོག་མཁྱེན་ད་ང་ལ་བུ་ཕྲུག་ཅིག་གནང་རོགས་གནང་སྨོན་ལམ་བརྒྱབ་བསྡད་ཡོད་ས་རེད་པ། དེ་ནང་བཞིན་ཁོང་ཚོའི་ནང་མི་དེ་ཡིན་པ་ཡིན་ན་དཔེ་སྐད་གྲགས་ཆེན་པོ་རེད་ས། གྲོང་གསེབ་དེ་ནང་ཡིན་པ་ཡིན་ན་ག་ཅན་འདྲ་བ་ཡིན་ན་པཱ་ལགས་དང་ཨ་མ་ལགས་གཉིས་ཀ་སེམས་པ་བཟང་ཐག་ཆོད་ནས་མི་ཚང་མས་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད་ས། ཁོང་ཚོ་ཡིན་པ་ཡིན་ན་ནམ་རྒྱུན་རྟག་པར་ཞིག་མི་སུའི་ནང་ལ་དཀའ་ངལ་འཕྲད་པ་ཡིན་ན་དེ་འགྲོ་རྐྱང་བྱེད་རོགས་པ་བྱེད་རྐྱང་བྱེད། དེ་ནང་བཞིན་སློང་མཁན་དང་མི་སྐྱོ་པོ་འདྲ་སླེབས་པ་ཡིན་ན་སྦྱིན་པ་བཏང་རྐྱང་བྱེད་ཀྱི་ཡོད་ས་རེད་པ། ད་མི་ཚང་མས་ཨ་ནི་ཡང་ཁོང་ཚོའི་ནང་མི་འདི་ལ་སྐད་བཤད་ས་འདྲ་བོ་ཆགས་བསྡད་ཡོད་རེད་ས། འོ་ཙི་ད་བཟའ་ཚང་འདི་གཉིས་ཆང་ས་བརྒྱབ་ནས་ལོ་10་ཕྱིན་ཚར་བ་རེད། ཡིན་ནའི་ལས་ད་དུང་སྤུ་གུ་མི་འདུག་ཨ་ཙི་ད་པ་ཕ་དེ་ན་ཚ་ཡོད་རྒྱུ་རེད་ད། ཡང་ཁ་ཤས་ཀྱིས་འོ་ཙི་ཨ་མ་དེ་ཕལ་ཆེར་ནི་སྒོ་ང་བཏང་ཡ་མེད་རྒྱུ་བྱ་མོ་ཡིན་གྱི་རེད་ད། འདྲ་ཟེར་གྱི་ཡོད་ས་རེད་པ། ད་མི་སྐད་ཆ་ལབ་ཡ་དེ་རྩིག་པའི་ཟུར་ཚང་མ་ཨམ་ཅོག་རེད་པ། སྐད་ཆ་དེ་ཚོ་ཡིན་པ་ནི་པ་བཀྲ་ཤིས་ལགས་དང་ཨ་མ་སྒྲོལ་མ་ལགས་ཀྱིས་གོ་ཡོད་ས་རེད་པ། ཁོ་གཉིས་གཉིས་སེམས་པ་སྐྱིད་པོ་ཅིག་ཡོད་མ་རེད་ས། ད་མི་ལ་གང་ཐུབ་ཐུབ་རོགས་པ་བྱེད་ག་བྱས་ནས་མིའི་རྒྱབ་ལ་འདྲ་བཤད་འདུག་བསམ་མཚམས་མཚམས་སེམས་ན་ཚ་ཞིག་བཏང་གི་ཡོད་ས་རེད་པ། འོང་འདུག་བྱས་ད་ཁོ་ཚོའི་འཚོ་བ་བརྟེན་ས་དེ་ཞིང་ཁ་རེད་འདུག་ཨ། པ་བཀྲ་ཤིས་ལགས་ཡིན་པ་ནི་རྟག་པར་རེ་ཞིག་ཞིང་ཁའི་ནང་ལ་དཔེ་དེ་ལས་ཀ་བྱེད་ག་ཕྱིན་ཞིང་ཁ་རྟག་པར་འགྲོ་འདུག་ཨ། ཨ་ནི་ཨ་མ་སྒྲོལ་མ་ལགས་ཡིན་པ་ནང་ལ་བ་ཕྱུགས་དང་ལུག་དང་འདྲ་ཡོད་ས་རེད་པ། ལུག་འཚོ་བ་ཕྱིན་འདྲ་བྱེད་ཀྱི་ཡོད་ས་རེད་པ། ཨ་ནི་ཁ་ལག་བཟོས་ཨ་ནི་པ་བཀྲ་ཤིས་ལགས་ལ་ཁ་ལག་སྤྲད། འོང་འདུག་བྱས་བཟའ་ཚང་གཉིས་མི་ཚེ་འདུག་བྱས་ནས་སྐྱེལ་ས། ད་ཁོ་གཉིས་གཉིས་སྤུ་གུ་ཅིག་མེད་ཙང་ཨ་ནི་སེམས་པ་ཞེ་པོ་ཞིག་སྐྱོ་གི་ཡོད་ས་རེད་པ། ཨ་ནི་མི་གཞན་པ་ལོ་གསར་དང་འདྲ་འཛོམས་འཛོམས་འདྲ་ཡོད་དུས་ཙམ་པས་ཨ་ནི་གྲོང་གསེབ་ཀྱི་ཨ་ནི་མི་ཚང་མ་ཡར་འཛོམས་དུས་ཙམ་པས་ཨ་ནི་ཁ་ཤས་སྤུ་གུ་གསར་པ་འཁྱེར་འདུག་ཟེར་འགྲོ་དུས་ཙམ་པས་ཨ་ནི་རྨོ་སྒྲོལ་མ་ལགས་དང་པ་བཀྲ་ཤིས་ལགས་ཁ་ར་ཞིག་བཏང་སྟེ་བསྡད་མ་ཤེས་ཡོད་མ་རེད་ས། ཨ་ཙི་ད་ང་གཉིས་སྤུ་གུ་ཞིག་རག་ཤག་བསམ་ནས་དཔེ་དེ་འདྲ་བསམ་བྱས་བསྡད་ཡོད་ས་རེད་པ། ཉི་མ་གཅིག་ད་ཞོགས་ཀས་སྔ་པོ་ནས་སྤོ་ལགས་དེ་ཕྱིན་པ་ས། པ་བཀྲ་ཤིས་ལགས་ཞིང་ཁའི་ནང་ཕྱིན་པ་ས་ར། ཞིང་ཁ་བཏགས་པར་ཕྱིན་པ་ས། ཞིང་ཁ་བཏགས་པར་འགྲོ་དུས་ཙམ་པས་ནི་རྨོ་ལགས་ཅིག་རེད་དེ་ཡོད་ས། ཕ་གིའི་རྨོ་ལགས་མགོ་དཀར་པོ་དཀར་པོ་ཕྱུ་པ་དཀར་པོ་གོན་རྒྱུ་ཞིག་རེད་དེ་ཡོད་ས། ཕ་གི་པ་བཀྲ་ཤིས་ལགས་ལམ་སང་ལག་པའི་སྒང་གི་ཞིང་ཁ་བཏབ་པའི་གི་ཟོ་དང་ནི་ཡོད་པ་དེ་ཕར་གཡུགས་ནས་རྨོ་ལགས་རྩར་རྒྱུག་ཤར་གློད་ནས་ཕྱིན་པ་ས། རྨོ་ལགས་རྨོ་ལགས་ག་རེ་གནང་སོང་ལབ་ས། རྨོ་ལགས་དེ་འདྲ་ས། ད་ང་རྒན་འཁོགས་ཆགས་ཚར་བ་རེད་པ། ད་ང་གོམ་པ་ཁ་ཤས་ཤིག་བརྒྱབ་ནས་ལས་གཟུགས་པོ་དེ་དབུགས་ཆད་མི་འདུག་ཨ་ཙི་ལབ་ས། པ་བཀྲ་ཤིས་ལགས་འདྲ་ལབ་ས། རྨོ་ལགས་ཁྱེད་རང་སྤུ་གུ་ཡོད་མ་རེད་པས་ལབ་ས། ད་ང་སྤུ་གུ་ཡོད་དེ་ལས་སྤུ་གུ་དེ་ཚོ་ཕན་ཐོགས་མི་འདུག་ག་ད་ངའི་སྤུ་གུ་ཚང་མས་ང་གཡུགས་སོང་། ད་ང་རང་གཅིག་པུ་འདི་ནས་མ་ཁྱེད་ཚོའི་གྲོང་ཁྱེར་ནང་ཁྱེད་ཚོའི་གྲོང་གསེབ་ནང་ལ་ནི་ཁ་ལག་སློང་ག་སླེབས་ཡིན་ལབ་ཤག་པ་བཀྲ་ཤིས་ལགས་སེམས་པ་སྐྱོ་ཐག་ཆོད་བྱས་ནི་རྨོ་ལགས་དེ་ལམ་སང་ཁོ་རང་ཁྲིད་ཕྱིན་པ་ས། ནང་ལ་སོ་སོའི་ནང་ཁྲིད་བྱས་ཕྱིན་པ་ས། དེ་དུས་ནང་ལ་ཡར་སླེབས་དུས་ཙམ་པས་ཨ་མ་སྒྲོལ་མ་དེ་མཆོད་གཤོམ་མདུན་སངས་རྒྱས་སྐུ་མདུན་སྨོན་ལམ་རྒྱབ། མ་ཎི་སྐྱོར་བྱས་བསྡད་ཡོད་རེད། དཀོན་མཆོག་མཁྱེན་ད་ང་ལ་སྤུ་གུ་ཞིག་གནང་རོགས་གནང་། ཨ་ནི་ངའི་མི་ཚེ་འདི་ནང་གི་ཨ་ནི་རེ་བ་ཚང་མ་འགྲུབ་སོང་། སྤུ་གུ་ཅིག་བྱུང་བ་ཡིན་ན་ད་ངའི་བསམ་དོན་ཚང་མ་འགྲུབ་སོང་ཟེར་ལབ་ཟེར་བ། རྨོ་ལགས་འདི་འཁོར་ས། ཨ་ནི་དེ་དུས་ཨ་ཅག་སྒྲོལ་མས་ཅིག་ལྟ་དུས་ཙམ་པས་པ་བཀྲ་ཤིས་ལགས་རྨོ་ལགས་ཅིག་ཁྲིད་ནས་སླེབས་འདུག་ཨ་ཙི་འདི་སུ་རེད་ལབ་འདུག་ཨ་མ་འདི། ཨ་ནི་འདི་ང་ཞིང་ཁའི་ནང་རྨོ་ལགས་ཅིག་རིག་བསྡད་ཤག་འོ་འདི་ང་ཚོའི་ནང་ཁྲིད་སླེབས་ལབ་འདུག་ཨ་ལས་ལས་ལས། ཨ་ནི་རྨོ་ལགས་ལ་ཁ་ལག་ཞིག་སྤྲད་དང་སྤགས་ཤིག་སྤྲད་དང་ལབ་འདུག་ཨ་ནི་རྩམ་པ་དང་སྤགས་དང་མར་དང་ཕྱུར་ར་ཚང་མ་སྤྲད་འདུག་རྨོ་ལགས་འདི་ཞིམ་མདོག་ཁ་པོ་བྱས་ཟས་འདུག་འདུག་བྱས་བསྡད་འདུག་ཨ་ནི་དགོང་དག་དེ་ཁོང་ཚོ་ཉལ་འདུག་མི་ནང་རྨོ་ལགས་རང་ཅག་རྨོ་ལགས་ཁྱེད་རང་བསྡད་བཞུགས་ལབ་ས། པ་བཀྲ་ཤིས་ལགས་ཁྱེད་རང་གལ་སྲིད་སྤུ་གུ་དང་འདྲ་མེད་པ་ཡིན་ན་ནང་ལ་ནང་ཨ་མ་དང་ང་མ་ཞིག་མེད་ལབ་འདུག་ཨ་ནི་ཁྱེད་རང་བསྡད་ལྷོད་ལྷོད་བྱས་བཞུགས། ཨ་ནི་ཁྱེད་སྐུ་ཞིག་ལབ་མཁན་ཡོད་མ་རེད་ལབ་འདུག་རྨོ་ལགས་ལོས་ལོས་ལ་དགའ་ཐག་ཆོད་འདུག་རྨོ་ལགས་བསྡད་འདུག་ཨ་ནི་བསྡད་དུས་ཙམ་པས་ཨ་ནི་ད་དགོང་དག་ཁོང་ཚོ་ཉལ་ཚར་ཞིག་ཞུ་མ་སད་འདུག་ཨ་ནི་ཉལ་དུས་ཙམ་པས་སང་ཉིན་ཞོགས་ཡར་ལངས་འདུག་བྱ་སྐད་རྒྱབ་ར་ཀོ་ཀོ་ཀོ་ལབ་དུས་ཙམ་པས་ཡར་ལངས་འདུག་ཡར་ལངས་དུས་ཙམ་པས་ཨ་མ་སྒྲོལ་མས་ཇ་ཅིག་བསྐོལ་ནས་རྨོ་ལགས་ལ་སྐྱེལ་ག་འགྲོ་འདུག་རྨོ་ལགས་མཐོང་ཡ་ཡོད་མ་རེད། ཨ་ནི་པ་ཕ་བཀྲ་ཤིས་ལ་པ་ཕ་མགྱོགས་ད་ད་ན་ང་ཚོའི་མདང་དགོང་དགོང་དག་རང་ཁྲིད་སླེབས་རྒྱུ་རྨོ་ལགས་དེ་མཐོང་ཡ་མི་འདུག་ཨ་ལབ། འོ་པ་ཕས་ལྟ་ག་འགྲོ་དང་བ་ཚང་ནང་དང་ལུག་ཚང་ནང་དང་ལྟ་ག་ཕྱིན། གཡས་གཡོན་གྲོང་པ་འདི་ཚོ་སྐད་ཆ་དྲིས་མཐོང་ཡ་མི་འདུག་ཨ། འོ་འདུག་སེ་རྨོ་ལགས་ཡོད་མ་རེད་ད། ཁོ་ཚོ་ཡང་ནང་སྟོང་ལྷང་ལྷང་ར་ཆགས་ཟེར་བ། འོ་འདུག་སེ་ཉིན་གཅིག་ཡང་པཱ་ལགས་ཞིང་ཁ་ལ་འགྲོ། ཞིང་ཁ་ལ་བཏབ་པ་འགྲོ། ཨ་མ་ཉིན་གུང་རྩམ་པ་སྐྱེལ་ག་ཕྱིན། སྤགས་སྐྱེལ་ག་ཕྱིན་བྱེད་བར་ཟེར་བ། ལུག་འཚོ་བ་ཕྱིན། ཉིན་གཅིག་མི་ཨ་མ་གྲོད་ཁོག་ནང་སྤུ་གུ་ཆགས་པ་ཟེར། ད་དགའ་ཐག་ཆོད་ས་ད་དཔེ་དེ་ལོ་བཅུ་གྲངས་འགོར་ཁོ་གཉིས་གཉིས་རེ་བ་རྒྱབ་རྒྱུ་དེ་འགྲུབ་ར། འགྲུབ་དུས་ཙམ་པས་དཔེ་དེ་གྲོང་ཁོ་ཚོའི་གྲོང་ག་རེ། དེ་འབྱོར་བ་གྲོང་གསེབ་ཁོ་ར་དཔེ་དེ་དེ་བཏང་ཟེར་བ། རྟེན་འབྲེལ་བྱས་དཔེ་དེ་ཁ་ལག་བཏང་ཡ་ད་གཞས་འཁྲབ་ཡ་ད་དཔེ་རྟེན་འབྲེལ་ཞིབ་བྱས་དགའ་ཐག་ཆོད། དེ་ནས་ཟླ་བ་ཁ་ཤས་ཕྱིན་དུས་ཙམ་པ་སྤུ་གུ་བུ་ཟེར་དུས་རྒྱགས་པ་རིལ་རིལ་ཞིག་སྐྱེས་ཟེར་བ། ད་དགའ་ནི་དཔའ་བོ་ཞིག་ད་དཔེ་དེ་གད་མོ་བགད་ནི་དགའ་ཐག་ཆོད། ད་སྤུ་གུ་ཞིག་སྐྱེས་དཀོན་མཆོག་མཁྱེན། ད་དངོས་གནས་ད་ལྟ་བར་དུ་ངས་མི་ལ་སྡུག་ཅག་ཅིག་བྱས་མེད། དངོས་གནས་ད་ངའི་བསམ་དོན་འགྲུབ་སོང་བསམ་ནས་དཔེ་དེ་དགའ་ཐག་ཁོར་ཆོད་ཟེར་བ། དགའ་ཐག་ཆོད་དུས་ཙམ་པ་ད་སྤུ་གུ་དེ་ནི་ཁོ་གཉིས་གཉིས་ཀྱི་ནོར་བུ་ནང་བཞིན་དཔེ་དེ་སྙིང་གི་ནོར་བུ་ནང་བཞིན་དཔེ་དེ་བསྐྱངས་བསྡད་ཡོད་ཟེར་བ། ཟས་ཡག་ག་ཚང་མ་སྤུ་གུར་སྤྲད། གོས་ཡག་ག་ཚང་མ་ཁོ་རང་གཉིས་མ་གོན་བྱས་སྤུ་གུ་ལ་གཡོགས། དཔེ་ལས་ཀ་ཅི་བྱེད་ཆོག་མ་ཟེར་བ། ད་ལོ་40ཟེར་བ་སླེབས་དུས་སྤུ་གུ་ཅིག་བྱུང་རེད་བ། གྲོང་གསེབ་མི་དེ་ཚོ་ཨ་མ་ད་ཁོ་གཉིས་གཉིས་ཁོ་ཚོ་ནང་མི་དེ་དངོས་གནས་ཁོ་རང་མིག་དཔེ་ལྟ་ས་མིག་སྨོན་བྱེད་ས་ཞིག་ཆགས་བསྡད་རེད། ཨ་མ་ད་དངོས་གནས་ཁོ་རང་ནང་མི་ཡག་པོ་བྱས་སྤུ་གུ་བུ་རྒྱགས་པ་ཞིག་སྐྱེས་སོང་ལབ་བསོད་ནམས་ཆེ་ལ་ལབ་བ་དེ་བསྟོད་བསྔགས་བཏང་ས་ཆགས་བསྡད་རེད། དེ་ནང་བཞིན་ད་པཱ་ལགས་པ་བཀྲ་ཤིས་ལགས་ཡིན་པ་ན་སྔོན་མ་ནང་བཞིན་གྲོང་གསེབ་ལ་དཔེ་དེ་རོགས་པ་བྱེད་དུ་བ་ཟེར་བ། ཁོ་ཚོ་ནང་མི་ཨོ་ཚོས་ཟེར་རྒྱུ་དཔལ་འབྱོར་དེ་ཚོ་རོགས་པ་དེ་ཚོ་བྱས་ཞིང་ཁ་ཆེན་པོ་བྱས་ཁྱིམ་ཚང་ཡག་པོ་བྱོས་ཟེར་བ། བྱས་ཙང་མི་སྐྱོ་བོ་རོགས་པ་བྱས་མི་ཚང་མས་དགའ་པོ་བྱས་རྟེན་འབྲེལ་ཞུས། དཔེ་དེ་སྤུ་གུ་ཆུང་ཆུང་དེ་ལྟ་ག་ལས་བྱེད་འོ་ཟེར་བ། ཁོ་ཚོ་ནང་དཔེ་འཁྲུག་པོ་ཞེ་པོ་ཆགས་ཟེར། སྤུ་གུ་དེ་སྐྱེས་པ་ནས་བྱས་དཔེ་དེ་ཨ་མ་དེ་ད་དགའ་ནི་དཔེ་དེ་ཨ་ནི་ལས་ཀ་ག་རེ་བྱེད་དགོས་བྱུང་ནས་སྤུ་གུ་དེ་ལ་དཔེ་དེ་ཆུང་ཆུང་ནས་དཔྱད་བྱེད་བཅུག་མ་ཟེར། ཕོར་པ་ཅིག་འཁྲུ་བཅུག་མ་ཟེར། ཨ་མས་བྱས། ཨ་མས་ཁ་ལག་བཟོས། ཚང་མ་ཨ་མས་བྱེད་དགོས་ཟེར་བ། དུས་ཚོད་འདུག་རྫོགས་འགྲོ་རེད་བ། ཨ་ནི་འདུག་ག་ལེ་ག་ལེ་སྤུ་གུ་ཆེན་པོ་ཆགས་བྱེད་དུས་ཙམ་པས་ད་ཆུང་ཆུང་ནས་སྐྱག་ལང་བཏང་རྒྱུ་རེད་བ། སྤུ་གུ་དེ་ནི་དཔེ་དེ་ལས་ཀ་ཅིག་བྱེད་དགོས་མ་ཟེར། ད་པ་ཕ་མ་འདུག་ལོ་ཆེར་ཆེར་ཆེར་འགྲོ་ནས་ད་དུང་ཞིང་ཁའི་ནང་ཕྱིན་ལུག་འཚོ་བ་འགྲོ། སྤུ་གུ་ནང་ཉལ་ཟས་བསྟེན་འོ་ཟེར་བ། ད་ཨ་ཙི་ཨ་མ་དེ་སེམས་པ་སྐྱོ་རེད། ད་ཉི་མ་ཆུང་ལོ་དུས་ཆུང་ཆུང་ཡིན་དུས་ཙམ་པས་སྤུ་གུ་མ་འཁོར་བྱས་གྲོ་ན་སྤུ་གུ་མེད་པ་བྱས་ནས་སེམས་ཁྲལ་གྱིས་ད་སྤུ་གུ་ཡོད་ཆགས་སམ། ད་སྤུ་གུ་ཆེན་པོ་ཆགས་དུས་ཙམ་པས་ནི་དཔེ་ད་ཕ་མ་རྒན་གོག་རོགས་པ་བྱས་ཕར་བཞག་ཤོག་ད་ཁོ་རྗེས་མ་ནི་ཆེན་པོར་ཆགས་སོང་ན་འཚོ་བ་ག་འདྲས་སྐྱེལ་ན་བསམ། ད་ང་ཚོ་མེད་པ་ཆགས་སོང་ན་ནི་ག་འདྲས་བྱེད་ན་བསམ་སེམས་ཁྲལ་ཞེ་པོ་ཅིག་ཡོད་ཟེར་བ། སེམས་ནང་སྐད་ཆ་དེ་བཤད་ས་དཔེ་དེ་པ་ཕ་བཀྲ་ཤིས་ལ། ད་ང་གཉིས་གཉིས་ཤི་སོང་ཕལ་ཆེར་སྤུ་གུ་དེ་མི་ཚེ་སྡུག་པོ་མྱངས་ས་རེད་ད་ལབ་ས། པ་ཕ་ད་ཁོ་རང་གཉིས་ལྕང་མའི་བར་དེ་དབུགས་རེ་བཏང་བསྡད་བསྡད་ས། ད་སྤུ་གུ་དེ་ག་འདྲས་བྱུང་ན་བསམ། ཨ་ནི་ཞིང་ནང་ཞིང་ལས་ཀ་བྱས་ན་ཉམས་མྱོང་ཡོད་མ་རེད་བ། ཤེས་བྱ་ཡོན་ཏན་ཡོད་མ་རེད་བ། ད་ཕ་མའི་གཅེས་ཕྲུག་རེད་བ། ནང་བསྡད་དེ་ཟ་ཡ་དང་ཉལ་ཡ་མ་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་སེམས་ཁྲལ་ཞེ་པོ་ཅིག་ལངས། འོང་འདུག་བྱས། ཨ་ནི་ཉི་མ་གཅིག་ད་ཡང་པཱ་ལགས་ཞིང་ཁར་ཕྱིན་པ་ཟེར་ར། ཞིང་ཁ་བཏབ་པ། ཆར་པ་ཆེན་པོ་ཞིག་བབས་རྗེས་ཨ་ནི་པཱ་ལགས་ནང་སླེབས་དུས་ཚ་བ་འོ་ར་འབར་བསྡད། ཨ་ནི་རྦད་དེ་པཱ་ལགས་ཉལ་སའི་ནང་ལྷག་ཟེར་ན་ནི། ད་ཨ་མ་རྒན་གོག་རོགས་པ་བྱས། ཨེམ་ཆི་སྐད་བཏང་ཞབས་བརྟན་བྱས་ཚང་མ་བྱས་ནས་ལས་རྦད་དེ་གླགས་འཁེལ་ཡོད་མ་ཟེར་བ། པཱ་ལགས་མེད་པ་ཆགས་ཟེར་ད། འོང་འདུག་བྱེད་དུས་ཨ་མ་གཅིག་པུ་ལྷག་ཟེར། ཨ་མ་དང་བུ། འོང་འདུག་བྱེད་དུས་ཙམ་པ་ཨ་མ་ནི་ཞིང་ཁར་འགྲོ་ཡ་ཡོད་མ་རེད་བ། བ་ཕྱུགས་འཚོ་བར་འགྲོ་དགོས་རེད་བ། ནམ་རྒྱུན་ད་ཨ་མས་ལབ་ཟེར། བུ་ད་ང་གཉིས་གཉིས་མ་བུ་གཉིས་ཀ་མ་ཤི་ཡོད་མ་རེད། ནང་འདི་ལ་ཨ་ནི་ཞིང་ཁ་བཏབ་ཡ་དེ་དེ་ཚོ་ད་བུ་རང་གིས་བྱེད་དགོས་རེད་ད་ལབ་དུས་བུ་ཁོང་ཁྲོ་ཟ་ནས་ཕྱིན་པ་རེད་ཟེར། ཁོ་སླེབས་ཡོད་མ་རེད་ཟེར། ཉི་མ་ཁ་ཤས་ཅིག་ད་ཨ་མས་འཚོལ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 ། ཉི་མ་ཁ་ཤས་ནས་སླེབས་ཟེར། ཨ་མ་བུ་དེ་ དུག་ལོག་དང་དངུལ་དང་གཟུགས་པོའི་སྒང་ཡོད་རྒྱུ་ཅ་ལག་ཚང་མ་ལོ་རྒྱན་བཙུགས་འདུག་བུ་དེ། རྒྱན་བཙུགས་དུས་ཙམ་པ་ཨ་ནི་མཐོང་ཡ་ཡོད་མ་རེད་ཟེར། ད་ཁོ་ཡོད་མ་རེད་ཟེར། ཤོར་ཚར་བ་རེད་ཟེར། ད་བུ་དེ་རྦད་དེ་ཕྱི་ལོགས་ཕྱིན་ནས་རྒྱན་བཙུགས་ནས་རྦད་དེ་ནང་གི་རྒྱུ་ཅ་ལག་ཡོད་ནམ་ཡ་ཡོད་རྒྱུ་ཚང་མ་ལོ་མེད་པ་ཆགས་ཟེར་བ། ད་ཨ་མ་སེམས་ཅན་ལ་ནི་ཁོ་ད་སེམས་པ་སྐྱོ་ནས་ཨ་ཙི་ད་ངའི་པཱ་ཅག་ཤི། ད་ང་གཉིས་ལས་མ་ཐག་ཅི་རེད་ཤག་བསམ་སེམས་པ་སྐྱོ་བསྡད་དེ་སོང་། ད་ཞིང་ཁ་ཡོད་ཟེར་བ། ཁོང་ཚོ་ཞིང་ཁ་ཚང་ཞིང་ཁ་ཆེན་པོ་ཡོད་ཟེར་བ། འོ་དེ་རྒྱན་བཙུགས། ཞིང་ཁ་དེ་མེད་པ་ཆགས། ད་ཨ་མ་དཔེ་སེམས་པ་སྐྱོ་ཟེར་བ། ཨ་ཁོ་ནང་སླེབས་ནས་ཁོང་ཚོ་ལ་ནི་ཁོ་ཨ་མ་ད་ང་དངུལ་ཁྱེར་ཤོག་ང་རྒྱན་བཙུགས་ཡ་ང་དངུལ་ཁྱེར་ཤོག་ང་ཐོབ་པ་བྱེད་པ་ཚང་མ་སྐུ་མཁྱེན་སྐུ་མཁྱེན་ཨ་མ་སྤྲད་ད་ལབ་དོ། ན་ཨ་མ་ནི་ཁྱེད་སྐུ་མཁྱེན་མེད། ད་རང་ང་ཡོད་ཚད་ཞིང་ཁ་དང་ཁང་པའི་ནང་ཅ་ལག་ཡག་རིན་ཐང་ཆེ་ཚང་མ་རང་བུ་རང་གིས་ད་བཙུགས་རྒྱན་ཤོར་ཚར་སོང་ཨ་ལ། ཨ་མ་ལ་ཁྱེད་སྐུ་མཁྱེན་མེད་ལབ་དོ། ཨ་ཁོ་ཁོང་ཁྲོ་ཟ་ནས་ཨ་མ་རྫུན་མ་བཤད། རྨོར་ཏོ་ངས་རྨོར་ཏོ་ཕར་རྒྱུགས་ལབ་དོ། ཨ་བེ་རྒྱ་དང་དུས་ཙམ་ཨ་མ་འདྲ་བྱེད་དུས་ཙམ་པས་ལག་པ་ལ་གསེར་ཚིག་པ་ཞུ་ཟེར་བ། ད་འདི་མཐོང་དོ་ཨ་ཁོས། ད་སེམས་ཨ་ལས་ཨ་མའི་གསེར་ཚིག་པ་དེ་རྐུ་མ་རྒྱག་གོ་བསམ་དོ་ཨ་ཁོས། ཨ་འདྲ་བསམ་དུས་ཙམ་པས། ཨ་མ་སྐུ་མཁྱེན་གསེར་ཚིག་པ་དེ་ང་གཡར་ད་ལབ་དོ། ངས་ཇོ་མ་རྒྱན་མཐུག་པོ་ར་ཨ་མ་རང་རང་ཅག་སྤྲད་འོ་ལ་ཞིག་ཨ་མས་ད་དེ་ཡོང་མ་རེད། ངའི་གཟུགས་པོ་སྒང་ལ་དེ་ངའི་པཱ་ལགས་ཉི་མ་ང་གཉིས་ཆང་ས་རྒྱག་དུས་པཱ་ལགས་ང་ལ་སྤྲད་རྒྱུ་རེད། ད་ང་ད་ལྟ་ནང་ཁྱིམ་ཚང་ནི་སྟོང་པ་ཆགས་སོང་། ཞིང་ཁ་ནི་མི་ལ་ཤོར་ཚར་སོང་། ད་ཚིག་པ་དེ་མ་ཤི་མེད། དེ་ང་དྲན་རྟེན་ཉར་ཡ་ཡིན་ལ་ཤི་མ་ཤི་བར་དུ། ཤི་སོང་ན་རང་ག་རེ་བྱེད་ནས་བྱེད་ལབ་དོ་ཨ་མས། ཨ་མ་རྒན་གོག་སྙིང་རྗེ་མགོ་དཀར་པོ་དཀར་པོ་གདོང་གང་ཚ་གཉེར་མ་གང་། ཨ་ནི་མ་ནི་སྐྱོ་ཞིག་བསྡད་དུས་ད་ཁོས་ཚིག་པ་བལྟས་བསྡད་དོ་ག་འདྲ་བྱུང་ན་བསམ། ད་ཨ་མ་ཀྲུང་བསྡད་དུས་ཙམ་ཨ་མ་གཉིད་ཁུག་དོ་དགོང་དག་དགོང་དག་གཉིད་ཞུ་དུས་ཁོས་ལྐོག་ལས་དོ། ད་ཨ་མ་མེ་ལྕེ་གང་ཚ་གོན་བསྡད་རོ། ཚིག་པ་དེ་ལྐོག་བྱས་ཐུབ་གོ་མ་རེད། ད་ཁོས་ལབ་སང་ཁོར་ཕ་གིར་གྲི་ཞིག་མཐོང་ས་ཤ་ཟ་ཡའི་གྲི་ཅིག་གྲི་དེ་ཁྱེར་གཏུབ་བཞག་དོ། ཨ་མའི་མཛུབ་གུ་གཏུབ་བཞག་ཨ་མ་སྐད་རྒྱབ་རོགས་ནི་ཁ་བཀག་དོ། ད་ཨ་མ་མེད་པ་ཆགས་སོང་། ཁོས་ད་ཚིག་པ་དེ་ཁྱེར་ནས་ག་ལ་ཆུན་ཕྱིན་འདུག་ག་ད་ཨ་མ་ཅིག་ད་ཡ་བྱས་མ་ད། ཨེ་པ་རྒྱག་ག་ཕྱིན་ཡང་པ་ཤོར་སོང་། ད་ཁོ་ད་དཔེ་སྤང་སྤང་རྐྱང་ཆགས་ཟེར་བ། ཨ་མ་དེ་མེད་པ་ཆགས་སེ་པ་ཕ་གྲོངས། ད་ཁོ་དཔེ་དེ་གྲོང་ཁྱེར་ནང་ལ་མི་ཚང་མས་མཛུབ་གུ་བཙུགས་ས་མཐོང་ཆུང་བྱེད་ས་སྡུག་གི་ཆ་ནས་དཔེ་བཞག་ས་ཅིག་ཆགས་བསྡད་ཟེར་བ། ད་ཁོ་དཔེ་དེ་ད་སྐྱོ་པོ་ཆགས་སྤྲང་པོ་ནང་བཞིན་ཆགས་བསྡད་ཟེར། ད་ཉིན་གཅིག་ཕྱིན་སོང་དགོང་དག་དགོང་དག་ད་ཁོ་ནས་གོམ་པ་རྒྱག་ཕྱིན་སེམས་པ་སྐྱོ། ད་ཨ་ཙི་ད་ངས་འགྱོད་པ་སྐྱེས་ཟེར་བ། ངས་ཉི་མ་པཱ་ལགས་ཨ་མ་ལགས་རོགས་པ་བྱས་ན་ང་ཚོ་མི་ཚེ་སྐྱིད་པོ་ཅིག་བསྡད་ཡོད་རེད་པ་བསམ་འགྱོད་པ་སྐྱེས་དུས་ཙམ་པས་འདུག་ཕྱིན་སོང་དགོང་དག་ཆགས་ཟེར་བ། ད་ཁོ་ནང་ཕྱིན་ནང་སྟོང་པ་རེད་པ། ཁྱེད་སྐུ་བྱོན་མ་རེད་བསམ་ནས་བྱུང་དུས་རི་སྒང་ལ་མེ་དམར་པོ་ཞིག་འབར་ཤོར་ཟེར། ཁོས་མེ་མཐོང་དུས་ཨ་ཙི་ད་ཕ་གིར་ནང་མི་ཡོད་ས་རེད། ང་དེ་རིང་དགོང་དག་ཉལ་ས་གནས་ཚང་བྱེད་ཡག་མི་འགྲོ་བསམ་ཕྱིན་འདུག་མེ་དེའི་རྐུབ་ལ་འགྲོ་ཕྱིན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 ་ནས་དུས་མེ་རྩ་སླེབས་འདུག་ནས་རྨོ་ལགས་མགོ་དཀར་པོ་དཀར་པོ་ཅིག་མེ་འཁྲིས་ལ་མེ་སྤྲོད་བསྡད་ཡོད་ཟེར་བ། ཁོ་འཁྲིས་ལ་ཕྱིན་འདུག་རྨོ་ལགས་རྨོ་ལགས་ལབ་ཤིག་དེ་རིང་དགོང་དག་ང་ཁྱེད་རང་ནང་ལ་གནས་ཚང་གཡར་ན་འགྲིག་རེད་པས་ལབ་འདུག་རྨོ་ལགས་ཨང་བུ་འགྲིག་གི་རེད་ལབ་ཤིག་སྒོ་བརྒྱབ་མི་འདུག་རྨོ་ལགས་འགྲིག་གི་རེད་ལབ་ཤིག་ཨ་ནི་ཁོ་འདུག་སེ་བསྡད་བསྡད་འདུག་ཨ་རྨོ་ལགས་སྐུ་མཁྱེན་ང་ཅིག་འཁྱག་གི་ལབ་འདུག་ཇ་ཕོར་པ་གང་གནང་དང་། རྨོ་ལགས་འགྲིག་གི་རེད་འགྲིག་ལབ་འདུག་རྨོ་ལགས་ཇ་ཅིག་འདུག་སེ་སྤྲད་འདུག་ཁོས་འདུག་སེ་མཐོང་སོང་། རྨོ་ལགས་ཇ་འདུག་སེ་སྤྲད་དུས་ཙམ་པ་མཛུབ་གུ་ཡོད་མ་ཟེར་བ། ཁོ་སྐད་ཡ་མཚན་ཞེ་པོ་ཅིག་སྐྱེས་སོང་། རྨོ་ལགས་ལབ་ཤིག་ཁྱེད་རང་མཛུབ་གུ་དེ་ག་རེ་གནང་སོང་ལབ་འདུག་རྨོ་ལགས་ག་ལབ་འདུག་ངའི་མཛུབ་གུ་ཁྱོད་རས་གཏུབ་སོང་ང་ལབ་སོང་། འབྱོར་འདུག་ཁོ་ཞེ་ཐག་ཆོད་ཁོ་ཤི་སོང་། འོང་འདུག་ཟེར། ད་ཨ་ནི་དེ་རིང་གི་སྒྲུང་འདི་ཨ་ནི་འདུག་སེ་རེད། སྒྲུང་གི་བསླབ་བྱ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན་ད་ཕ་མ་སུ་ཡིན་པ་ཡིན་ནའི་སོ་སོའི་སྤུ་གུ་དེ་བུ་ཕྲུག་དེ་ཡིན་པ་ཡིན་ན་སྙིང་ནས་བརྩེ་བའི་ཆེད་སྙིང་གི་ནོར་བུ་ནང་བཞིན་རེད་པ། ཡིན་ནའི་ལས་ཨ་ནི་ཕ་མས་སྐྱག་ལང་བཏང་བ་ཡིན་ན་ཨ་ནི་སྤུ་གུ་དེ་རྗེས་མ་ལམ་ཁ་ནོར་བུ་ཅིག་ལ་འགྲོ་ཡའི་གཏན་འཁེལ་ཡིན་པ་དང་དེ་ནང་བཞིན་གྱི་ཨ་ནི་ཕ་མ་ལ་ནོར་འཁྲུལ་ཡོད་རེད་ལ་ནི་སྤུ་གུའི་ནོར་འཁྲུལ་རེད་པ། བྱས་ཙང་ཨ་ནི་སོ་སོའི་བུ་ཕྲུག་གསོ་སྐྱོང་གནང་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་རང་ཁ་རང་གསོ་ཆུང་ཆུང་ནས་ཨ་ནི་ཕོར་པ་སྤྲོད་ཡ་དང་སོ་སོའི་དུག་ལོག་སྤྲོད་ཡ་དང་དུག་ལོག་ལྟབ་རྩིས་རྒྱག་ཡ་དང་དེ་ཚོ་ཚང་མ་ལ་བསླབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བྱས་ཙང་ཨ་ནི་དེ་རིང་གི་སྒྲུང་བཤད་ཀྱི་ལེ་ཚན་འདི་དེ་ཅང་མཇུག་བསྡུ་ཡ་ཡིན་འདུག་གཞུག་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཞུ་ལེ་ཅང་གོ་སྒྲུང་སྙན་པོ་བྱུང་སོང་ངས་བ་དེ་མཆན་བྱེད་རོགས་གནང་། ཀོ་མེན་ཊི་བྱེད་རོགས་གནང་། ཐུགས་རྗེ་ཆེ། གཟིམ་འཇག་སྤྲོ་པོ་གནང་གོ།